རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། དུས་གསུམ་མགོན་པོའི་བྱ་བ་ཉམས་འགྱུར་བའི། མཛའ་བཤེས་ཁྱིམ་དང་སྦྱིན་བདག་ཁྱིམ་རྣམས་ལ། ཆགས་པ་སྤང་བ་རྒྱལ་སྲས་ལག་ལེན་ཡིན། ད་རྙེད་པ་ཟེར་ནི་འདྲ། བཀུར་སྟི་ཟེར་ནི་འདྲ། འདི་མི་ཤ་ཀ་ཞེན་ནི་བཟུང་སྟེ་ནི་དུས་གསུམ་སྒོམ་གསུམ་ཤ་ཀ་ཡང་མ་ར་དུ་དེ་མེད་རྒྱུ་ནི་རེད་ཟེར་ནི། དེ་ངོ་མ་ཡིན་འགྲོ། རྒྱུ་ཟེར་ནི་འདྲ། ཐོབ་མངའ་ཐང་ཟེར་ནི་འདྲ། ད་འདི་མི་ཤ་ཀ་ཅིག་རེ་བ་འདི་ཡོད་ནི་བཟུང་སྟེ་ནི་ཞིག་གི་མྱི་ཟིག་འདི་གི་དེ་སེམས་དེ་ལས་ཀ་མང་བོ་ཞིག་མྱི་གཅིག་གི་སེམས་ནང་ཤོང་རྒྱུ་ཞིག་མ་རེད། ཆོས་འགྲུབ་དགོས། འཇིག་རྟེན་ན་འགྲུབ་དགོས། རྒྱལ་ལོག་དགོས། མཐོ་བ་མཐོར་དགོས། རིག་གནས་ཡོད་དགོས། ཤེས་ཡོན་ན་བཟང་དགོས། ཁར་རྒྱུ་མང་བོ་ཞིག་མྱི་གཅིག་གི་སེམས་གི་དུ་སྒྲུབ་ཐུབ་རྒྱུ་ཞིག་མ་རེད། དཔེ་ཟིག་འཇོག་ག་ཡིན་ན་འུ་ཅག་གི་དུ་དེ་རང་ཁུལ་གི་ལས་ཀ་ཟིག་གི་ཚན་ཟིག་ཡིན་ནའང་ནི། ཨོ་ཁྱོད་དེ་རིང་ཕྱི་སོ་ཟིག་ག་སོང་ད་དེ་ཁྱེད་རང་ངི་དུ་ནི་ཚོང་རྒྱག་དགོས། མྱི་ཐུག་འབྲེལ་ཡེད་དགོས། ནང་གི་འདི་ཞིག་ཟིག་གི་ཡང་ནི་དེ་ནས་བཟུང་སྟེ་ནི་ཁྱོད་ཇ་བསྐོལ་དགོས། མྱི་འབུད་དགོས། ཅིག་དེ་མི་ཆ་ལས་དགོས་ན་ཆ་ག་མར་རྒྱུག་ག་ཡང་མིན་ན་ཁྱོད་ཕྱི་སོ་སོང་ད་དེ་ཁྱེད་རང་ད་ནི་ཁྱོད་ལས་ཀ་ལས། ནང་གི་ལས་ཀ་ར་དཔའ་ཟིག་ག་ནི་ཁྱོད་ཇ་བསྐོལ་རྒྱུ། ཟ་མ་ལས་རྒྱུ། ཅིག་དེ་མི་ཆ་དེ་རིགས། ཡང་མིན་ན་ཁྱོད་ཁྱིམ་གི་ད་དེ་ཁྱེད་རང་ད་ནི་ལས་ཀ་ལས། ཕྱི་སོའི་ལས་ཀ་མྱི་ཟིག་ག་ད་དེ་ཁྱེད་ལས་དགོས་གི་མ་གཏོགས་ལས་ཀ་གཉིས་འུ་ཅག་གི་རང་ཁུལ་གི་དེ་མི་ཆུང་ཆུང་ཟིག་ནང་འཛོམས་རྒྱུ་ཟིག་མ་རེད། སེམས་འདི་སོ་ངོ་མ་སྐོར་ཕྱོགས་གཅིག་ག་སྐོར་གྱི་མ་གཏོགས་མང་བོ་ཞིག་ག་སྐོར་ཀྱང་ད་བྱ་བ་དེ་ཞིག་འཛོམས་རྒྱུ་ཞིག་མ་རེད། དཔེ་ཟིག་འཇོག་ག་ཡང་ན་ཅིག་རྙེད་པ་དྲི་མེད་ཅིག་ཅིག་སྒོར་ནང་ཤར་གྱི་ཙན་ཟིག་ཡིན་ན། ད་ཉིན་གི་ཉི་མ་ཅིག་རྒྱུ་འདྲ་ཅིག་དེ་མི་ཅིག་སྐོར་ལྡོག་ཆ་རེད། དེ་མི་ཨ་ལག་འོང་འདང་རྒྱག་གི་འདུག་ནི་རེད། ད་འུ་ཅག་ཆོས་སྒྲུབ་པའི་ཀྱང་ཐོས་བསམ་སྒོམ་གསུམ་བྱེད་ཚེ་ཡོད་ནི་མ་རེད། བྱེད་མུ་ཡང་ཅང་ཡོད་ནི་མ་རེད། ངོ་མ་ཐོས་བསམ་སྒོམ་གསུམ་ཡག་པོ་བྱེད་བསམ་གྱི་ཙན་ཟིག་ན་དུ་ཕྱིན་ནས་བཟུང་སྟེ་ནི་ཅང་རྙེད་པ་བཀུར་སྟི་ད་ཅིག་འཇིག་རྟེན་གི་མིའི་ཁ་འཛིན་དེ་མི་ཆ་ག་ཡང་དུ་གི་དེ་ཧར་སྐྱུར་འཇོག་དགོས་ནི་རེད། དེ་ཉ་ལྷ་ནག་བདེ་བ་ནི་མ་རེད་ནི། དེ་དེའི་ཕྱིར་ན་ནི་ཅིག་ཚེ་འདིའི་ཅིག་རྒྱུ་ནོར་འབྱོར་བ་ཐོབ་མངའ་ཐང་ད་འཇིག་རྟེན་གི་བྱ་བ་མང་བོ་འོ་དེ་ནས་སྒྲུབ་ཁུ་མ་འདུག་ཧར་སྐྱུར་ར་བཞག་མ་གཏོགས་མི་དེ་དགེ་བ་མང་བོ་ཟིག་དེ་སྒྲུབ་པའི་དུས་ཚོད་ཡོད་ནི་མ་རེད་ནི། དེ་དེའི་ཕྱིར་ན་ནི་ཅིག་གྲོགས་དགའ་མཛའ་ཡིན་འདྲ་འདྲ། ཡོན་བདག་ཡིན་འདྲ་འདྲ། དེ་ཤི་ས་འཇིག་ས་ཡིན་འདྲ་འདྲ། དེ་མི་ཞིག་གི་ཁ་འཛིན་འདི་གཙོ་བོ་ཡིས་ཁྱེད་རང་ད་ནི་དེ་མི་ཤ་ཀམ་གི་ཐབས་ཏག་ཏག་ལས་གི་ད་ནི་བཟུང་སྟེ་རང་གི་སེམས་གི་ཉམས་ལེན་པོ་དེ་ནི་ཆགས་བུད་འགྱོ་ནི་རེད་ནི། དེའི་ཕྱིར་ན་དེ་ཚོ་ལ་དེ་ཆགས་ཞེན་སྤངས་ནས་ནི་དེ་ནས་རང་གི་དེ་དགེ་བ་ཡག་པོ་སྒྲུབ་དགོས་ནི་རེད་ཟེར་འདྲ། ངོ་མ་དགེ་བཤེས་པུ་ཏོ་བ་ཟེར་གྱི་འདྲ་འདྲ། དེ་ཚོའི་བཀའ་གདམས་པའི་དགེ་བཤེས་ཤིག་གིས་ནི་ད་ཅིག་ག་ཞིག་ཅིག་འཇའ་མ་འདྲ་དེ་མི་ཡིན་ཁ་སྐབས་དེ་ཡང་གི་ཙན་ཟིག་ནང་འདི་ན་ཆུ་བོ་ཅང་བསྐྱར་ཁ་འཇག་ནི་མ་རེད། བསྐྱར་གྱི་ཙན་ཟིག་ནང་དེ་ཚོ་ཅང་སྐད་ཆ་ཡ་ཧ་ཅང་བཤད་རག་ཡིན་ནི་མ་རེད། ཅིག་ཚིག་ངན་འདྲ་ཚིག་ལོག་འདྲ་རེད་མ་གཏོགས་ནི་ཅང་རྒྱག་ནི་མ་རེད། གྲྭ་བ་དེ་ཚོས་ཟིག་ཀྱང་འདི་དེ་དེ་མི་གི་ད་དེ་ཁྱེད་ཀྱི་ཆི་ཟིག་ཡེར་དགོས་འདྲ། དེ་ཚོ་དེ་གི་དེ་ཅིག་ཧར་ཅིག་དེ་གི་དེ་གཟབ་གཟབ་འདྲ་ཟིག་ན་ཨ་མི་རི་ཀ་འདྲ་ཟིག་དེ། ད་ཁོ་ཚོ་དེ་གི་སེམས་ཨ་ཙི་ཨེར་དགའ་མི་ཤེས་ད། ངས་ཁོ་རང་ཚོ་སྨོན་ལམ་ཡག་བརྒྱབ་བཞག་གི་ཙན་ཟིག་ན་དེ་ནས་ཕན་ཐོགས་འགྱོ་གི་རེད། དེ་ནས་དེ་ཚོ་འདི་ར་ཆུ་བོ་ཞིག་ད་ནས་བཟུང་སྟེ་ནམ་ཟླ་བཙའ་ཡི་ཁྱེར་རང་ནི་རེད། ནམ་ཟླ་དེ་ནས་བཟུང་སྟེ་ཐོན་ནས་ཁྱེར་རང་ནི་རེད། དེ་མིན་ནས་བཟུང་སྟེ་ཁོང་གི་ཉམས་ལེན་ན་ནི་དེ་ནས་བཀག་ཤེས་རང་ནི་རེད་ནི། དེ་དེའི་ཕྱིར་ན་ནི་འོ་འཇིག་རྟེན་གི་དེ་གི་དེ་ཅིག་མཛའ་བཤེས་ཟིག་ནི་འདྲ་འདྲ། གྲོགས་དགའ་མཛའ་ཟིག་འདྲ་འདྲ། དེ་མི་ཆ་ག་འབྲེལ་བ་བཅད་དགོས་ནི་རེད་གསུངས། དེ་མི་གསུངས་རེད། ད་ངོ་མ་ཅིག་དེ་གི་དེ་ཡང་མིན་འདི་འབྲེལ་བ་བཅད་དེ་ཁྱེར་རང་དེ་ནི་ངོ་མ་སེམས་གི་ཐོག་གི་ཉམས་ལེན་ཡག་པོ་བྱེད་ཀྱི་དེ་ཧ་ཅང་གི་གལ་ཆེན་པོ་ཡིན་ནི་རེད། དེ་ལམ་ཉིད་བྲལ་བ་ཧ་རག་ཅིག་འགྲོ་ཡི་ཀྱང་འགྱོ་དགོས་ནི་བཟང་སྟེ། དེ་ཚང་མ་མཐུན་ནི་འཇིག་ནི་སྐད་ཆ་བཤད་ནའང་ཚང་མའི་སེམས་མ་འགྱོ་ནི། ཞི་ཞི་དྲང་དྲང་ཀི་ཀི་ཤིས་ཀྱང་དེ་ནི་སངས་རྒྱས་བསྟན་འཛིན་དེ་ཡང་ཐམས་ཅད་འདི་འདྲ་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་ཡིན་ནི་རེད་ནི། དེའི་ཕྱིར་ན་ནི་འཇིག་རྟེན་ཁམས་ཀྱི་རྒྱུ་ནོར་ལོངས་སྤྱོད་ཟེར་གྱི་མེད་གི། གྲོགས་དགའ་མཛའ་ཟེར་གྱི་མེད་གི། འདི་མི་སོ་ཆགས་ཞེན་བྱེད། འདི་མི་སོ་འབྲེལ་འདྲིས་ཧ་ཅང་གི་ཆེ་ན་ཆོས་གི་བར་ཆད། ཆོས་པ་ལས་དང་པོ་བ་ལ་ཆུ་བོ་ཡིན་ནི་རེད་ནི། དེ་མི་སོ་བྱེད་ཉན་ནི་མ་རེད་ཟེར་ཀྱང་དེ་ནི་ད་དེ་མི་གསུངས་ནི་རེད། རྩུབ་མོའི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤང་བ་རྒྱལ་སྲས་ལག་ལེན་ཡིན་ནི་གསུངས་ཏེ། ད་ཐམས་ཅད་འདི་ཉི་མང་དེ་ཚོའི་གྲྭ་བ་འགྲུལ་དགོས་ནི་བཟང་སྟེ། དེ་ནི་ཚིག་ཁ་རྩུབ་མོ་སྐད་ཆ་དེ་དེ་བཙོག་པ་དེ་མི་ཆ་ག་བཤད་གི་འདུག་ཉན་ནི་མ་རེད། སྐད་ཆ་འཇམ་པོ་ཡིན། ཉན་མཐུན་མོ་ཞིག་ཀྱང་དེ་དེ་རིགས་དེ་དེ་འགྲུལ་དགོས་ནི་རེད། མཐུན་ནི་བཟང་སྟེ་དེ་ནི་ཆོས་དེ་སུ་ཡང་རྩ་བ་ཞིག་ཡིན་ནི་རེད། ཨོ་དཔེ་ཟིག་འཇོག་ཁ་ཡིན་ན་ཞིག་གི་དེ་དགོན་པ་ཟེར་གྱི་མེད་གི། གཞན་ཚོ་ཅིག་ཆོས་གྲྭ་ཟེར་གྱི་མེད་གི། དེ་མི་ཚོ་ངར་ཅིག་གི་ཧ་ར་བལྟས་བསྡད་ཀྱི་ཅན་ཟིག་ཡིན་ནའང་། ཆུ་འདྲེན་འདྲེན་ནི་ཅིག་ཏུ་དེ་ལ་སེར་མང་བོ་ཡོད་མ་ཡོད་མེད་གི། རྟེན་བཞེངས་ཆེ་བོ་ཡོད་མ་ཡོད་མེད་གི། དགོན་པ་ཆེ་བོ་ཡིན་མ་ཡིན་མེད་གི། ལོ་རྒྱུས་རིང་བོ་ཡིན་མ་ཡིན་མེད་གི། སྙན་གྲགས་མོ་ཆེ་བོ་ཡིན་མ་ཡིན་མེད་གི། ལམ་ཞིག་གི་ནང་དུ་ན་དེ་ནི་བླ་མ་དང་གྲྭ་བའི་བར་ན་ཡང་ཅིག་མི་མཐུན་པ་ཡོད། གྲྭ་བ་དང་གྲྭ་བའི་བར་ནའང་མི་མཐུན་པ་ཡོད། བླ་མ་དང་བླ་མའི་བར་ནའང་ཅིག་ཐོབ་ཀི་རྩོད་ལེན་ཟེར་གྱི་འདྲ་འདྲ། དེ་ཁྲི་གི་མཐོ་དམན་ཟེར་ནི་འདྲ་འདྲ། ད་འདྲ་མི་འདྲའི་རང་རང་སོ་སོ་ཅིག་ཏུ་དེ་ལྟ་བྱུང་མ་མཐུན་པའི་ནི་རྩོད་པ་མང་ཡོད་ས་དེ་སོང་ན་ངོ་མ་ཅིག་ཏུ་དེ་ཨོ་ཅིག་ངོ་མ་ཅིག་ཏུ་དེ་ད་དགེ་འདུན་པ་དབྱེན་འཁྲུག་འདྲ་ལོག་དེ་ནས་བར་ཚིག་ནི་ཏུ་དེ་གྲྭ་བ་ཆ་ག་ནི་ཏུ་དེ་ཕྱོགས་ཕྱོགས་འཐོར། ད་དགོན་པ་དེ་ཚོ་ནི་ཅིག་ཏུ་དེ་ཆོས་ཚོགས་དག་འདྲ་དེ་མི་ཆ་ཅིག་ཨ་མེད་ནི་སྟོང་བ་ལྷག་འགྱོ་ག་ལོ་རྒྱུས་ཆེ་མ་ཆེ་མེད་གི། གནའ་ཟིག་སྙན་གྲགས་ཆེ་མ་ཆེ་མེད་གི། རྒྱུ་འབྱོར་བ་ཡོད་མ་ཡོད་མེད་གི། ཡོན་བདག་མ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 ེད་གི། ཅུང་དོན་ཅང་ཡོད་ནི་མ་རེད་དེ་མི་ཆ་ག་དེ་ནས་ངོ་མ་ཅིག་གྲྭ་བ་བཞི་ལྔ་ལྔ་དྲུག་རེ་མི་མེད་ཀྱི་ཙན་ཟིག་ནང་ད་ཕྱིར་ནི་ ཨོ་ཅིག་དེ་དེང་སང་ལོ་ཉུང་རེ་ཅིག་དེ་མི་ཆ་ག་ད་སོང་ནི་ད་ཡུལ་རྐྱེན་འདྲ་ངན་པ་རེ་ཅིག་གྲྭ་ལོག་ཡེ་ནི་བཟིན་ནི་འདྲ་འདྲ་དེ་མི་ཅིག་ར་གཉིས་གསུམ་རེ་ངོ་མ་ཅན་གི་དག་དེ་ཡོད་གི་འདུག་གི་ཡོད་ནི་རེད། ད་ནི་ད་ཅིག་ཡོད་ནི་བོ་དེ་ཚང་མ་ནང་མཐུན་མོ་ཡིན་གྱི་ཅན་ཟིག་ཡིན་ན། དེ་ནས་ནི་གསུམ་བཞི་བཞི་ལྔ་མེད་ཀྱི་ཅན་ཟིག་ནང་ཚང་མ་མཐུན་མོ་འཇིག་མོ་ཡིན་ནི་བཟང་སྟེ་དེ་གཏམ་གྱི་གཞི་རྩ་བ་ཅིག་ལོག་བསྡད་ཡོད་ནི་རེད། གཞན་གྱི་དད་པ་བྱེད་བདག་ཡང་ཡོད་རེད། དེ་ནས་རང་རང་སོ་སོ་ཡང་ནི་དེ་ནས་དེ་རི་མགོ་ཉི་མ་ཆོས་ཀྱི་དོན་ནི་ཁྱང་དུ་ནི་བསྡད་ན་སྐྱིད་པོ་ཡིན་ནི་རེད་ནི། དགོན་པ་དེ་ཚོ་མཐུན་རྒྱུ་ད་ཧ་ཅང་གི་གལ་ཆེ་བོ་ཞིག་ནི་རེད། དེ་ནི་གལ་ཆེ་བོ་ཞིག་གཏན་ནས་མེད་གི། ཨོ་དེ་མིན་ནི་བཟང་སྟེ་ནི་ད་མི་མཐུན་གྱི་རྩ་བ་དེ་གང་རེད་ཟེར་ན་ཚིག་རྩུབ་མོ་བཤད་གི་འདུག་གི། ད་སྐད་ཆ་བཤད་དུས་དེ་མྱི་མི་མཐུན་གྱི་ད་མི་མཐུན་གྱི་རྩ་བ་ཞིག་ཡིན་ནི་རེད་ནི། དེ་ནས་མྱི་ཟིག་གི་དེ་ཡུན་རིང་བོ་ལྷ་ན་འགྲོ་ན་རེད་ནི་མ་རེད་ཉན་མི་ཉན་ན་མང་བོ་ཞིག་ངོ་མ་ཡོད་འདྲེ། ཨོ་ཉིན་ད་ཨ་ན་མ་ན་འདྲ་སོགས་ཅིག་ཡོད་ནི་མ་རེད། ད་ནི་ད་དྲི་མེད་རེད་ཅིག་མ་ཉན་པ་ཡོད་ཀྱི་ཅན་ཟིག་ཡིན་ནའང་ནི་ད་ཁ་ཧུག་གི་མི་འདུག་གི། ཁྱེད་རང་ད་ནི་ཧ་ར་ཧ་ར་ཁོག་ནས་ཧ་ར་ཨོ་ཅིག་གི་དར་སོ་བཞིན་ནི་འདྲ་འདྲ་དར་སོ་ཆུ་གི་ནང་འཕངས་བཞིན་དེ་ཆུ་ནང་ག་ར་ར་བཞིན་འགྱོ་ཁྲི་མ་ཨོ་དེ་ཡང་འདྲ་སེམས་ནང་ག་ར་ཧ་ར་ཅིག་མི་མཐུན་གྱི་དེ་ཚོ་ཧར་ཕར་ཕར་བཞི་ག་བཞི་ག་ཁྱེད་རང་དེ་རིགས་ཤིག་ཡང་ནི་བཟང་སྟེ། དེ་ནས་ཅིག་དང་དེ་ཡང་ཡུན་རིང་བོ་འདྲ་འདྲ་ཧ་ར་བུད་ཚང་དེ་ཡང་དྲག་ཡང་ནི་རེད་ནི། དེ་མི་ཞིག་ཀྱང་ཧ་ར་ཁོག་རྒྱ་དྲི་མེད་སྐྱེ། དེ་ནས་ཡུལ་དེ་ཚིག་ངན་བཤད་གི་མི་འདུག་བསམ་བསམ་པོ་ཁ་གི་གཏུག་གི་མི་འདུག་དེ་མི་ཞིག་ཀྱང་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཟིག་གི་དེ་ཡང་དེ་རིགས་ཉམས་སུ་ལེན་རྒྱུ་ཟིག་ནི་རེད་ནི། དེ་ཕྱིར་ན་གཞན་ལ་ཚིག་རྩུབ་བཤད་གི་མ་འདུག་གསུངས་རེད། ཉོན་མོངས་གོམས་ན་གཉེན་པོས་འདག་དཀའ་བས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་དྲན་ཤེས་སྐྱེ་བོའི་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་གསུངས། ད་ཉོན་མོངས་པ་ཟིག་འདི་ཀྱི་དོད་དུ་སྐྱེས་ནས་བཟུང་སྟེ་ནི་དེ་དང་པོ་ཉིད་ནས་ནི་གཟབ་གཟབ་ཡིས་ཀྱང་མ་ར་སྤང་དོ་ལྟར་དགོས་རེད་མ་གཏོགས། ཡུན་རིང་བོ་ཉོན་མོངས་པ་ཟིག་གི་ད་རེ་གོམས་ཁ་བཞག་ནས་བཟུང་སྟེ་ཁུར་གྱི་སེམས་ནང་ཧྲ་འདྲ་ཟིན་འགྱོ་ནི་རེད། ཧྲ་འདྲ་འདྲ་ཟིན་སོང་ནས་བཟུང་སྟེ་ནི་དེའི་འཕྲོ་གི་ད་ངོ་མ་ཅིག་ཏུ་དེ་ཨོ་ཉོན་མོངས་པ་ཟིག་འདུག་གི་འདི་སྤང་དགོས་ཀྱི་ཅན་ཟིག་ནང་སྤང་དཀའ་མོ་ཅིག་ཏུ་ཡིན་རེད། དཔེ་ཟིག་འཇོག་གི་བཞག་ཀྱི་ཅན་ཟིག་ན་ཨེ་ཅིག་ག་ཞིག་གི་ནི་མྱི་འཁྱར་བོ་ཟིག་འདི་ཞིག་ག་ཐོན་ཡོང་ཀྱི་ཅན་ཟིག་ན། ད་འདི་དགོང་ལངས་དེ་དཔེར་ན་དེ་མྱི་འཁྱར་བོ་དེ་ཅིག་ད་རྐུན་མ་འདྲ་ཅིག་དེ་མིན་མྱི་བཙོག་པ་དེ་མིན་ན་འདི་ཁ་འཇག་མ་བསམ་ན་དང་པོ་ཉིད་ནས་ནི་དེ་འདུག་ས་འདྲ་དེ་མི་བྱ་ག་དེ་ས་འདི་དག་བཞིན་ཉན་ནི་མ་རེད། ག་ཞིག་ན་ཁང་ལས་འོང་ན་ཨ་དེ་ས་ཁང་ལས་མི་ཆོག་ཟེར་དགོས་རེད། འདི་ཁ་འཇག་ཉམ་ག་ཚོད་དེ་མྱི་ངན་པ་བོ་དེ་དེ་བསམ་གི་ས་ཟིག་ཟིན་ནི་ཁུར་གི་ཅིག་ཁང་ལ་འདྲ་འདྲ་ཟིག་ལས་དེ་འདུག་དེ་དེ་ཟ་ཟིར་གི་ཅིག་ར་ཧ་མང་བོ་བཙལ་ཤི་ས་མང་བོ་ལོག་ཁུར་གེ་ཡ་ར་ཅིག་ཏུ་མྱི་ས་འདྲ་ད་ཐོན་ཡོང་དེ་དེ་ཧུབ་དགོས་ནའང་ཧུབ་དོ་ནི་མ་རེད། དེ་མྱི་དང་དང་བོ་ཧུབ་དགོས་ན་ཧུབ་རྩ་མོ་ཡོང་རེད། ཨོ་ཤ་གི་དེ་ས་ཆ་འདྲ་འདི་མི་ཆ་ག་ནི་ཅིག་དེང་སང་ཅིག་དེ་ཨོ་ཅིག་ཧོ་ཧོ་བྱིན་འདྲ་འདི་མི་གི་ནི་དེ་ས་བཟང་ཀྱང་ད་ཚོང་ར་མང་བོ་བཙུགས་བཞག་དེ་ད་ཁོ་གི་ཅིག་ན་ཧུབ་མི་དོ་བ། དང་བོ་གཅིག་ཉིན་རེ་ཐོན་ཡོང་འདུག་མི་ཆོག་གི་ཟེར་འཇོག་དགོས་ན་དེ་རྩ་མོ་ཞིག་འདྲ་དེ་ཡ་ནི་རོ་རེད། སེམས་ཀྱི་ཐོག་ནང་ཉོན་མོངས་པ་འདོད་ཆགས་ཡིན་དང་འདྲ་ཚོགས་ངན་ཁོང་ཁྲོ་ཡིན་དང་འདྲ་རང་གི་ཆོས་ཅིག་བར་ཆད་བྱེད་ཀྱི་འདྲ་དེ་མི་བྱ་སྐྱེ་དེ་ཧའོ་འདི་མི་དེ་ཉན་ནི་མ་རེད། ད་ང་ད་རུང་ད་འདི་གི་ཅང་མི་སྐྱོན་གི་ཁག་རེད། ད་སང་ནང་ང་འདིའི་ས་ཟིན་ཚང་ནས་བཟུང་སྟེ་ངས་འདག་དེ་ཧིད་མི་དོན་ཟིག་ལག་འགྱོ་ནི་རེད། མགོ་གི་གཟབ་གཟབ་དགོ་བསམ་མི་ཁྱེད་རང་ད་ནི་དེ་མིའི་རྣམ་རྟོག་ཉོན་མོངས་པ་འདོད་ཆགས་ལ་སོགས་པ་དེ་མི་སྐྱེ་གི་ཚེ་ཟིག་ན་ཐད་ཀར་ཐད་ཀར་དང་བོ་ཉིད་ནས་ནི་བཟློག་ཐུབ་ལྟ་རྒྱུ་ད་ཧ་ཅང་གི་གལ་ཆེན་པོ་ཡིན་རེད། དང་བོའི་ཐ་ཚོ་ན་ནི་ད་དེ་ཅིག་གཉེན་པོ་ཅིག་ངོ་མ་ཅིག་ཉམས་ལེན་ཡོད་ས་ཟིག་ཡིན་ན་ད་དེ་གི་བཟློག་ལོས་ཐུབ། ད་ནི་དུ་མི་དགོས་ནི་ཅིག་དེ་གི་ས་ཆ་ཟིག་ཁ་ཁ་བུ་ཚང་གི་ཚེ་ཟིག་ཡིན་ན་དེ་མི་ཙམ་རེ་གི་ཡང་ནི་རྣམ་རྟོག་ངན་པ་ཆ་ག་ས་རེ་ཕར་ནའང་བརྗེད་འགྱོ་གི་འདྲ་རེད། དེ་མི་ཡོད་འདྲ། དཔེར་ན་འདིའི་བསམ་ཟིག་གི་ནི་ཅིག་རྣམ་རྟོག་ངན་པ་ཅིག་བཀག་མི་ཐུབ་ཀྱི་ངན་པ་ཟིག་རེད་བསམ་ནས་ཅིག་ད་ཅིག་ཏུ་དེ་རོགས་པ་ནང་བཞིན་ནང་འདྲ་ཅིག་གི་ཅིག་མི་མཐུན་པ་འདྲ་ཡོད་ན་འདྲ། ད་ཅིག་ཚོགས་ངན་འདྲ་ཡོད་ན་འདྲ། དེ་མི་ཆ་ག་ནི་ད་ཅིག་ས་ཆ་ཁ་ཁ་རེ་དཔེར་ན་བྱེ་ཐང་འདྲ་ཟིག་འཁྱེར་སོང་ན་འདྲ་གི་མ་ར་ཅིག་རྒྱ་ཡིན་འདྲ་ཉི་མ་གཅིག་གཉིས་ཟླ་གཅིག་གཉིས་རེ་བུད་ཚང་ཅིག་བསམ་བློ་འདྲ་ཐང་ཁྱེད་རང་འདི་ཕྱིར་ཡང་ཅིག་བྱ་དོན་ཨོ་ན་ངའི་ང་རིག་ང་བསམ་བློ་འདྲ་མ་ཐང་ནི་མ་འདང་རྒྱབ་དེ་ང་ཅང་དེ་ངན་པ་དེ་ཡིན་མེད་དེ་མི་དེ་འདྲ་མི་འདྲ་གང་ན་ཡོད་འདྲ་བསམ་ཧ་ར་སློབ་མོ་འདྲ་ཟིག་ལོག་བསྡད་ཡོད་ཀྱི་རེད། དེ་འདི་བསམ་དུས་ཉིན་དང་འདང་རྒྱབ་ད་ང་འདི་ངོ་མ་སྡུག་ཆེ་གི་མཆི་མ་མང་གི་འདི་སྐྱག་ཀྱི་སྡུག་ཆེ་འདི་རེད་བསམ་མི་ཀྱང་ད་ནི་དེ་མིའི་སྒོམ་གི་བསྡད་ནས་བཟུང་སྟེ་ཉོན་མོངས་པ་ཇེ་ཆེ་ཇེ་ཆེ་རྣམ་རྟོག་ཇེ་རྒོད་ཇེ་རྒོད་ད་ལག་ཀྱང་བར་ཚིག་རྣམ་རྟོག་དེ་ཚོ་ལུས་ངག་གི་སྟེང་ཡར་ཐོན་ནས་ཀྱང་ལུས་ངག་གི་སྟེང་ལ་ཐོན་ནི་མ་དགོས་ནི་ད་དེ་ཚོ་གི་ཅིག་རྒྱག་རིམ་འཁོན་འཛིང་འདི་འདྲ་བྱ་བ་ངན་པ་མཇུག་འབྲས་བཙོག་པ་དེ་མེད་པ་ཡང་ཅི་ཡོད་ནི་རེད་ནི། དེའི་ཕྱིར་ན་རྣམ་རྟོག་དང་པོ་སྐྱེས་དུས་ནི་ཐད་ཀར་ཧ་ར་དེ་འབུར་འཇོམས་ཤིག་ཀྱང་ད་ནི་དེ་རིགས་བྱེད་དགོས་ནི་རེད་གསུངས་ཏེ། སྔོན་བཀའ་གདམས་པའི་བླ་མ་ཆ་ག་སོ་དེ་མི་རེད་འདྲེ། དཔེ་སྔོན་བཀའ་གདམས་པའི་བླ་མ་ཟིག་སོ་ད་ཁོང་རིག་གི་ཆོས་སྒྲུབ་སྒོམ་རྒྱབ་བཞུགས་བསྡད་པ་དེ་ཕྱི་སོ་ཟིག་ག་ཤ་ཅིག་འཁྱར་ཁུ་འགྱོ་དགོས་བསམ་བཞག་ནི། བསམ་ཚག་ཡར་ཧམ་གོང་གི་ཡོད་དེ་དེ་དྲན་བཞག་ནི་རེད། ཨོ་ད་ཉན་མི་འདུག་ཡ། རྣམ་རྟོག་ངན་པ་ཟིག་དབང་འགྱོ་འགྱོ་བསམ་ཡག་གི་ནི་ད་སེམས་ཐོག་གི་འདུག་དགོས་ཡ་བསམ་ཧ་ར་སྒོམ་རྒྱབ་བཞག་དེ་དེ་ནུབ་མོ་དེ་དེ་དེ་རེད། ཧམ་གི་ཁ་བཟང་བཟང་དེ་རེད་ལྷག་སོང་། ཕྱིར་ཉིན་ད་རུང་ཧམ་གི་ཁ་ན་བཟང་དེ་རེད་བསྡད་བསྡད་ཡོད་ནི་རེད་དགོན་མཚམས་ན། དེ་མིན་ཀྱང་ད་སྔོན་གི་བླ་མ་ཞིག་གིས་དེ་དེ་ཅིག་དེ་དེ་ཉམས་ལེན་ཞིག་ཀྱང་དེ་མི་བྱེད་ནི་རེད། ད་ནི་ད་ངོ་མ་འུ་ཅག་གིས་དེང་སང་དེ་དེ་ནང་རྒྱབ་ཀྱི་ཅན་ཟིག་ན་སྐྱབས་སུ་མཆི་ང་སོགས་བདེ་མི་བ་ལ་བསམ་སེམས་འདི་ཞིམ་འདུག་རེད། ད་ཨུ་རུ་མི་རེ་ཡིན་ན་ད་མི་བ་ཀྱི་ངོ་མ་ཡིན་ནི་མ་རེད། སེམས་དེ་གོམས་ཆ་ཞིག་གིས་མ་གཏོང་དུས་དེ་དེ་ངོ་མ་མི་བ་ལ་མི་བ་ལ་བསམ་གྱི་འདི་མ་གཏོགས་བ་ཀྱི་སོགས་བདེ་བོ་ནི་མ་རེད། ད་བ་ན་མ་བ་ན་ཨ་བ་ཟིག་ལྟ་ལྟར་ཙམ་འབྱར་བཞག་ཀྱི་ཙན་ཟིག་ན་དེ་མི་དཀའ་མོ་འདྲ་འདྲ་ཅང་ཡིན་ནི་མ་རེད་ནི། དེ་དེའི་ཕྱིར་ན་ཉོན་མོངས་པ་དང་རྣམ་རྟོག་གང་བྱེད་ཀྱི་ཙན་ཟིག་ནང་ཐད་ཀར་དུ་འབུར་འཇོམས་བྱས་ཀྱང་དེ་རིགས་ལྡོག་དགོས་གསུངས། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་ན་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་ཟེར། མདོར་ཟེར་ར་བསྡུས་ཡང་ཀྱི་ཙན་ཟིག་ཡིན་ན། ད་ཅིག་ཏུ་དེ་སྤྱོད་ལམ་སོང་ན་ཡང་འདྲ། རོགས་པ་ཟིག་ག་ཐུག་ན་ཡང་འདྲ། སྐད་ཆ་ཟིག་བཤད་ན་ཡང་འདྲ། ད་རང་གི་སེམས་མ་གཟབ་གཟབ་ཡིས་བརྟག་ཁྱེར་ཡང་ད་ནི་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས་ཟེར་ཀྱང་དེ་ནི་རྣམ་རྟོག་བཙོག་པ་འདྲ་འདྲ། དེ་ཡང་འདྲ་ཟིག་གི་ནི་ཅིག་སྤྱོད་པ་བཙོག་པ་འདྲ་འདྲ། དེ་མིན་ངན་པ་གི་སྣེ་བཟུང་ཡིན་གི་བསམ་གྱི་ཙན་ཟིག་ན་ཨ་རི་མི་རེད། དེ་ཚོ་དག་དེ་བཅོས་ཐུབ་སྟེ། དེ་ནས་ཡང་དེ་ནི་ཆི་ཟིག་དག་དེ་བྱེད་དགོས་ནི་རེད་ཟེར་བ་ཀྱི་ཙན་ཟིག་ན། རང་གཅིག་པུར་འདུག་པའི་ད་སོང་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་བྱང་ཆུབ་སེམས་དཔའི་ཉམས་ལེན་འདི་མི་རེད་རྒྱུ་ད་ཨ་སྐྱེ་བསམ་མི་ཁྱེར་ང་ད་ནི་ཅིག་ཉམས་ལེན་དེ་མི་རེད་བྱས། མྱི་ཚོ་ལ་འབྲེལ་འདྲིས་བྱེད་གི་ད་སོང་ན་གཞན་ཚོ་ལ་ཅིག་ཕན་ཡག་པོ་དྲན་མི་རེད་ཨ་ཐོག་སྟེ། གཞན་ཕན་སེམས་ཅན་གྱི་གཞན་ཕན་གྱི་དོན་སྒྲུབ་ཟེར་ནི་རེད་ད། ཨེ་ཅིག་གི་ཡ་ར་ཆི་ཟེར་དགོས་འགྲོ། བསམ་བློ་གཏོང་ས་དེ་ཆེ་ས་ཟིག་ན་གཏོང་དགོས་ནི་རེད། སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་བསམ་མི་འདུག་འདུག་ནི་རེད། ཡིན་ན་ཡང་ནི་ད་ལག་ཏུ་ལེན་རང་གི་ད་སོང་ན་ཆུང་ས་ཟིག་གི་ལེན་དགོས་ནི་རེད་མ་གཏོགས། དེ་རིང་ཉིན་ཅིག་ག་སེམས་ཅན་ཁམས་གསུམ་གི་སེམས་ཅན་ཐམས་ཅད་པོ་ཁྱོད་སྔུན་ན་ཟོག་སོ་སྐོར་སྐོར་ཡི་རིག་རིག་ཡི་བདའ་དེ་ཁྱེད་རང་ད་ནི་ཁྱོད་ཅིག་དོན་བྱེད་ཟེར། ཁྱེད་རང་ད་ནི་དེ་མིན་ཅིག་དེ་ཅིག་ཨོ་ནི་ངོར་ངོ་ཡི་ཅིག་ལུས་འཇགས་ཀྱི་འདྲ་ཟིག་ཆ་གི་ཐག་ཅིག་ག་ཡོད་ནི་མ་རེད། མྱི་རེ་རེ་ཡིན་གྱི་ཙན་ཟིག་ཡིན་ནའང་ནི་ཚིག་ཁ་ཡི་ཁ་ཟིག་མི་མ་འབྱོར་ནའང་འདྲ་གི། ཐ་ན་འདི་ཞིག་ན་ནི་ཅིག་གི་ཁུར་བོ་ཟིག་ཡ་ར་ཁུར་མི་ཏོ་ཡི་དེ་ཡ་ར་རྒྱབ་བ་འཇག་རག་ཟིག་མི་མ་ཡིན་ནའང་འདྲ་གི། འདི་ན་སྤང་བོ་ཟིག་ཡ་ནི་སྤང་བོ་ཁུར་མ་ཟིག་མི་བྱིན་གྱི་མ་བོ་ནའང་འདྲ་གི། དེ་ཚོ་ཆི་ཟིག་རེད་ཟེར་ཡང་ན་ཨུ་ཞིག་གི་དེ་ཅིག་མྱི་ལུགས་ཟིག་གི་ནི་ད་འདི་ཅིག་དེ་དེ་མྱི་ཐུ་མོ་ཟིག་གི་ཅིག་ལས་ཀ་འདི་མ་གཏོགས་མི་དེ་ཅིག་འདང་འདི་མ་ཡོང་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཟིག་གྱོ་ཅང་ཡིན་ནི་མ་རེད་ནི། དེ་ན་ཆི་ཟིག་དགོས་ནི་རེད་ཟེར་ན་དེའི་ཐ་ཚོ་ན་སེམས་གི་འདང་རྒྱབ་ཀྱང་ད་ངས་ང་སེམས་ཅན་ཐམས་ཅད་ཀྱི་དོན་ཟིག་ངོ་མ་ཅིག་ཨེ་ང་བསམ་མེད་ཀྱང་རེ་བ་འགྲོ་བྱ་ནི་རེད་ནི། དེ་འདི་ཡང་སེམས་ཅན་ཞིག་ཡིན་ནི་རེད་ནི། དེའི་ཕྱིར་ན་ནི་ངོ་མ་ངས་འདི་གི་མགོ་ཡིན་འདི་གི་དེ་རིང་ངས་བྱང་ཆུབ་སེམས་དཔའི་སྤྱོད་པ་རིང་འདི་སྐྱོ་སློབ་སྐྱིད་པོ་ད་འདི་འདྲ་ཟིག་གི་མཚང་ཞེན་ཆགས་ཀྱི་ཡེར་དགོ་བསམ་མེད་ཀྱང་དེ་ནི་དེ་ན་ད་ཁ་ཚང་ཟེར་ངས་ཟིན་འདྲ་ཟེར་དེ་བསམ་པ་ཡི་ཧ་བཅུ། ཨོ་བཅུ། དེ་ནས་བཟུང་སྟེ་ནི་དེ་ཡང་ནི་དེ་སྨོན་ལམ་ཡི་ཧ་བཏབ། དེ་ནས་ཅིག་སྟོང་ཉིད་ཀྱི་ལྟ་བ་ཟིན་འདྲ་དེ་མི་ཆ་ག་གི་ཡོང་ནི་ཅིག་དེ་དེ་རྩིས་དེ་མེད་རེད་ཨེ་ཟིན་ནི་རྩིས། ད་མགོ་ཡོད་མཇུག་ཡོད་དེའི་བརྡ་དེ་ཁྱེད་རང་ལྟ་ན་དེ་ནས་ཅིག་དེ་སེམས་ཅན་རེ་རེ་ཙམ་རེ་ཕན་ཐོགས་ཀྱི་ཙམ་ཟིག་ན་དེ་སྐལ་བ་མང་པོའི་ཚོགས་རྫོགས་འགྱོ་ནི་རེད། སྒྲིབ་པ་མང་པོ་དག་འགྱོ་ནི་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་ཟེར་གི་འདུག་ཀྱོ་དེ་མི་ཟིག་ག་ཟེར་ན་ངོ་མ་ཅན་གི་རེད། མི་ཞིག་གིས་བསམ་བློ་གཏོང་སོང་ན་སེམས་ཅན་གི་དོན་སྒྲུབ་དགོས་ནི་རེད་ཟེར་ནི་ད། སེམས་ཅན་གི་དོན་ཟེར་གི་འདུག་ཀྱི་འདི་ན་བླ་མ་ཆོས་སྙན་གྲགས་ཅན་ཅུང་འཁོར་མང་བོ་བསྡུས་ཁྱེད་རང་ད་ནི་མར་ཆོས་བྱ་དགོས་ནི་དེ་བཤད་གི་སེམས་ཅན་གི་དོན་སྒྲུབ་དགོས་ཀྱི་རེད་མ་གཏོགས། ད་ང་ཚོ་རྒན་མོ་མཐའ་འདུག་ཟིག་ད་སེམས་ཅན་གི་དོན་སྒྲུབ་ཟིག་བཞག་ན་ཅང་སེམས་ཅན་གི་དོན་ཟིག་ཡོང་ནི་མ་རེད། ང་ཚོ་རང་གི་ཀུན་འདི་ཟིག་སེམས་ཅན་གི་དོན་སྒྲུབ་ནི་ཅན་པོ་ཡང་ཡིན་ནི་མ་རེད་ཟེར་དེ་མི་ཞིག་ངོ་མ་མ་རེད། འདི་ན་བླ་མ་འཁོར་ཁྲི་ལ་མང་བོ་དུ་དེ་བསྡུས་བསྡད་ཡོད་ནི་ཆ་གི་ཡང་ནི་སེམས་ཅན་གི་དོན་སྒྲུབ་བྱང་ཆུབ་སེམས་དཔའི་ལམ་ལ་སློབ་གི་ཡོད་ཀྱི་ཨེ་རེད་ཟེར་ཡང་ཅི་ཙན་ཟེར་ན་ངར་ཅི་ཡར་སློབ་ཆག་པོ་ཡེ་གི་ཡོད་ནི་རེད། ད་ངོ་མ་དེ་སློབ་གོ་ནི་རེད། དེ་ཅི་ཚ་ཐུག་བཟང་ན་ཅི་ཟིག་འཛིན་གོ་དེ་མྱི་མང་བོ་ད་ཆོས་བྱ་ནི་གི་སེམས་ཅན་གི་དོན་སྒྲུབ་ནི་རེད་ཟེར་ཚ་ཐུག་འཛིན་གྱི་མེད་གི། དེ་འཁོར་མང་བོ་ཟིག་ཡོད་ནི་རེད་ཟེར་སེམས་ཅན་གི་དོན་སྒྲུབ་ནི་རེད་ཟེར་ཀྱང་ད་ཚ་ཐུག་འཛིན་གྱི་མེད་གི། ཁོ་ཆི་ཟིག་ཡིན་ཀྱང་ངོས་འཛིན་གོ་གི་ཀྱང་ན་དེའི་སེམས་དེ་ཆི་ཟིག་བསམ་མི་ཀྱང་དེ་འཁོར་དུ་བསྡུ་ག་གི། དེའི་སེམས་དེ་ཆི་ཟིག་བསམ་མི་དེའི་དགེ་བསྐུལ་ཡེ་ག་གི། དེའི་སེམས་དེ་ཆི་ཟིག་བསམ་མི་ཁྱེད་རང་ད་ནི་དེའི་དུ་དེ། ཨོ་ཆོས་བྱ་ག་གི། ངོ་མ་དེའི་སེམས་ལ་ཡང་ནི་དེ་ནས་དུ་དེ་ཅིག་ཏུ་བྱང་ཆུབ་ཀྱི་སེམས་ཡག་པོ་རྒྱུད་ད་ཅིག་སྐྱེད་ཨེ་ཐུབ་དེ་སེམས་ཅན་གཅིག་ཡིན་གྱི་ཅན་ཟིག་ན་ཕན་ཡག་པོ་ཨེ་ཐུབ་དེ་ཀྱང་དུ་སྒྲུབ་དགོས་ཀྱི་ཅན་ཟིག་ན་དེའི་དུ་དེ་སེམས་ཅན་གྱི་དོན་ངོ་མ་ཐེག་པ་ཆེན་པོའི་གཞུང་ན་བཤད་པ་ལྟ་བུ་ཞིག་ཏུ་སྒྲུབ་ཁུལ་ཡོད་ནི་རེད། གལ་ཏེ་དེ་ཡང་ནི་ཀུན་སློང་ལ་ཁོ་སྙན་གྲགས་ཡོད་དགོས་གི་ཟིག་ཁོ་ཞིག་རྒྱུ་ཅིག་ཡོད་དགོས་གི་ཟིག་གང་ཞིག་ཟིག་ག་ཅིག་དེ་དེ་ཅིག་ཨོ་མྱི་ཞིག་གིས་ཅིག་ལྟ་ས་ཡག་པ་ཟིག་ལས་དགོས་གི་ཟིག་ཅིག་མཛའ་མོ་ཟིག་དགོས་གི་ཟིག་ཐུ་མོ་ཟིག་དགོས་གི་ཟིག་སྙན་གྲགས་ཅན་དེ་མོ་གི་དེ་བསླད་ཆ་ཞིག་ཁོ་ཅི་ཙན་ཟིག་ཡིན་ན་དེ་སེམས་ཅན་གི་དོན་སྒྲུབ་ནི་རེད། དེ་ཐེག་པ་ཆེན་པོའི་ལམ་ཉམས་སུ་བླང་ནི་རེད་ཟེར་ན་མ་རེད། དེ་སེམས་ཅན་གི་དོན་དེ་མོ་ཀྱང་ཉམས་སུ་བླང་ཐེག་པ་ཆེན་པོའི་ཆོས་དེ་རིགས་སྒྲུབ་ཀྱི་ཟིག་སངས་རྒྱས་ཀྱི་ཆོས་ནང་ན་ནི་བཤད་ཡོད་ནི་མ་རེད། དེ་མྱི་ཚོས་དེ་མོ་ཟེར་གོ་གི་རེད། དེ་མྱི་ཆ་ནི་ཅང་གོ་ནི་མ་རེད། དེ་ཆི་ཟིག་བསམ་གོ་ཅང་གོ་ནི་མ་རེད། ང་ཕྱི་སོ་ཟིག་གི་ཡག་གི་ཟིག་དེ་ཆ་གི་ཡག་གི་ཟེར་དགོས་ནི་རེད། འདི་ན་རྒན་མོ་མཐའ་འདུག་གཅིག་གི་རང་ཁེར་གི་རྒན་མོ་དགའ་གི་ཟིན་གྱི་ཙན་ཟིག་ན། འོ་འདི་ན་འབུ་ཟིག་ཧ་ད་ན་དུ་ཤི་བོ་གི་ཙན་ཟིག་ན་ངོ་མ་ད་ངས་འདི་སེམས་ཅན་གི་དོན་དུ་ཐེག་པ་ཆེན་པོའི་ལམ་ཟིག་འདི་ཁྱོད་ཉམས་སུ་ལེན་འདོད་རེད། འདི་མགོ་བཟང་ཀྱང་བསྟན། ད་ནས་བཟུང་སྟེ་ནི་སྐྱེ་ཚེ་རབས་ཀུན་ཏུ་སེམས་ཅན་སྐྱབས་མེད་པ་རྣམས་ཀྱི་སྐྱབས། མགོན་མེད་པ་རྣམས་ཀྱི་མགོན། དཔུང་གཉེན་མེད་པ་རྣམས་ཀྱི་དཔུང་གཉེན་དུ་འགྱུར་བའི་ཆེད་དུ། ངས་འདི་འབུ་དུ་སྐྱབས་ནི་ཡིན། ང་སྐྱེ་ཚེ་རབས་ཀུན་ཏུ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་འདི་འདྲ་ད་སློབ་ཀྱིས་དུ་དེ་མགོ་བཟང་ནི་ཡིན། འདི་དེ་རང་གི་ངས་དུ་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་རྒྱུ་འདི་ཡིན་བསམ་མི་ཀྱང་དུ་ནི་གཅིག་གི་དེ་རིགས་ལུས་འོ་ན། ད་བླ་མ་འཁོར་མང་ ཅན་ཟིག་གི་ནི་ངོ་མ་ཅན་གི་ཁྲི་ལོ་མང་བོ་འདི་ན་མ་ར་ཆོས་སྒྲུབ་བྱ་གོ་ཁིར་གི་སེམས་མ་སྙན་གྲགས་ཏག་ཏག་བསམ་བསྡད་བོ་ནི། ད་དེ་རྒན་མོ་དེ་ཆོས་སྒྲུབ་མི་ཉེར་ཀ་ཐེག་པ་ཆེན་པོའི་ཆོས་གང་རེད་ཟེར་ཀྱང་མཛུབ་གུ་ཁ་བྱང་གི་བཙན་ཟིག་ན་མ་ཡིག་ཟིག་གི་དེ་ཧ་ར་ལྟ་ས་བསམ་བློ་བཏང་སོང་ཅི་ཙམ་ག་ཁ་ཧོར་སྐྱོ་རེད། ད་ཐེག་པ་ཆེན་པོའི་ཆོས་ངོ་མ་བོ་དེ་རྒན་མོ་དེ་སྒྲུབ་བ་དེ་རྒན་མོ་དེ་གོམ་པ་གང་ཡར་ཐེག་པ་ཆེན་པོའི་ལམ་ཡར་སྤོས་བཞག་ཟིག་དེ་བ་འགན་འདི་ཐེག་པ་ཆེན་པོའི་ལམ་ཡར་གོམ་པ་གང་ཡང་སྤོ་མ་ཐུབ་ཟིག་དེ་འཇིག་རྟེན་ཆོས་བརྒྱད་ཀྱི་བསམ་པ་ཏག་ཏག་བསམ་འདོད། དེ་མིན་ཡང་ནི་བཟང་དེ་ཅི་ཞིག་ཡང་ནི་སེམས་ཅན་གྱི་དོན་དངོས་སྒྲུབ་ཐབས་ནི་མ་རེད། བདེ་བསམ་མི་དགོས། Hey there. རྒྱ་ཆེ་ཆུང་ཅིག་མ་རེད། Subscribe to my channel. དེ་གྲངས་མང་ཉུང་ཅིག་མ་རེད། རང་གི་བསམ་པའི་ཐོག་ནས་ནི་འགྱོ་ལུགས་ཤིག་རེད། སངས་རྒྱས་ཟེར་ཀྱང་སངས་རྒྱས་ཤཱཀྱ་ཐུབ་པ་ཟེར་གྱི་དེ་ཞིག་གི་ཡང་ནི་བྱང་ཆུབ་སེམས་དཔའི་ལམ་ལ་བསླབས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་སོང་ནི་རེད། ད་དང་བོ་དེ་ཤ་ཀ་དེ་མི་སྙན་གྲགས་ཅན་གྱི་བླ་མ་ཏག་ཏག་ཡིན་ནི་མ་རེད་བོ། སངས་རྒྱས་ཐུགས་རྗེ་ཅན་ཟེར།